གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། ཕ་མའི་གནང་བ་ཐོབ་སྟེ་རི་ཁྲོད་དུ་ཕྱིན་པ། མུ་ཟུ་བཙན་པར་རི་ཁྲོད་དུ་དགེ་སློང་རྣམས་ཀྱི་དྲུང་ནས་རབ་ཏུ་བྱུང་བའི་རྗེས། ངུར་སྨྲིག་གི་ན་བཟའ་མནབས་ཏེ་རི་ཁྲོད་ནས་ཕྱིར་ཕ་མ་གཉིས་ཀྱི་སར་ཕེབས་པའི་སྐབས། ཐོག་མར་ཕ་མ་གཉིས་ཤིན་ཏུ་ཡ་མཚར་དང་བཅས། མུ་ཟུ་བཙན་པར། ཁྱོད་ཅིའི་ཕྱིར་གྲྭ་པ་བྱས་པ་ཡིན། ཁྱིམ་གཞིས་ཞིང་ཁ་དང་བཅས་པ་ཁྱོད་ཀྱིས་བདག་པོ་མི་བྱེད་ན་སུ་ཡིས་བྱེད། ཕ་ཤུལ་བུ་ཡིས་འཛིན་དགོས་པ་མགོ་ནག་བོད་མིའི་ལམ་སྲོལ་ཡིན། ཁྱོད་ཀྱིས་སྐྲ་གཏུབ་ཀྱང་རུང་། གོས་བརྗེས་ཀྱང་ཆོག་གང་ལྟར་ཡང་ཁྱིམ་དུ་འདུག་དགོས། ཞེས་ཟེར་ནས་ཕ་མ་གཉིས་གཅིག་འཕྲོར་གཅིག་མཐུད་ནས་སྡིགས་དམོད་སྣ་ཚོགས་བྱས་པ་རེད། དེ་དུས་རྒྱལ་བ་རབ་གསལ་གྱིས་གུས་པའི་ཉམས་དང་བཅས། ཁྱེད་དྲིན་ཆེན་ཕ་མ་གཉིས་ཀྱིས་ང་ལ་ཅུང་ཙམ་གསན་རོགས། ད་ནས་བཟུང་ངའི་མིང་ལ་རྒྱལ་བ་རབ་གསལ་ཟེར་བ་ལས་མུ་ཟུ་བཙན་པར་མིན། རྒྱལ་བ་རབ་གསལ་ནི་བླ་མས་གནང་བའི་ཆོས་མིང་ཡིན་པས། ཕྱིས་སུ་ཕ་མ་སོགས་ཀྱིས་ང་ལ་རྒྱལ་བ་རབ་གསལ་ཞེས་འབོད་རོགས། ཞེས་པ་ཙམ་ལས་ཅི་ཡང་མི་གསུངས་པར་བཞུགས་པ་ན། ཕ་མས་མིག་མཆི་མ་དང་བཅས། ངའི་གཅེས་ཕྲུག་ཁྱོད་ཅིའི་ཕྱིར་ནང་མི་དང་ཁ་བྲལ་ནས་མི་རྒྱུས་མེད་ཅིག་གི་རྗེས་སུ་འགྲོ་དགོས་པ་རེད། རི་ཁྲོད་དུ་ཡོད་པའི་བགྲེས་སོང་དེ་ཚོ་ལ་སྐད་ཆ་གསལ་པོ་ཤོད། གྲྭ་པ་བྱ་དགོས་པ་མ་རེད། ཕ་མ་དང་མཉམ་དུ་ཁྱིམ་དུ་སྡོད་ཅིག་ཅེས་ངུ་ངག་དང་བཅས་བཤད་པ་རེད། རྒྱལ་བ་རབ་གསལ་གྱིས། ང་གྲྭ་པ་བྱ་དགོས་པའི་རྒྱུ་མཚན་ཕ་མ་གཉིས་ལ་མ་དགའ་བ་དང་། ཕ་མ་གཉིས་ལ་སྲི་ཞུ་ཞུ་འདོད་མེད་པ་གཏན་ནས་མིན། ངས་ཕ་མ་གཉིས་ཀྱིས་གཙོས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འདི་དང་ཕྱི་མ་གཉིས་ཀར་ཕན་པའི་བྱ་བ་ཞིག་བསྒྲུབ་ཐུབ་ན་སྙམ་པས་ཡིན། ཕ་མ་གཉིས་ཀྱིས་ངའི་དགེ་བའི་བྱ་བ་ལ་འགོག་རྐྱེན་མི་མཛད་པར་ཞུ། ཟེར་ནས་ནན་གྱིས་ཞུ་བ་ཕུལ་ཀྱང་། ཨ་ཕས་རྒྱལ་བ་རབ་གསལ་གྱི་སྐད་ཆའི་གནས་ལུགས་ལ་གཏན་ནས་ཉན་འཇོག་མེད་པར་ཁྲོ་ཉམས་དང་བཅས། ང་ལ་བུ་མུ་ཟུ་བཙན་པར་ཟེར་བ་ལས་རྒྱལ་བ་རབ་གསལ་ཟེར་བ་ཞིག་མེད། མིང་འདི་ཁ་ལ་བརྗོད་བདེ་པོ་མི་འདུག་ལ། བརྗོད་ཐུབ་ས་ཡང་མ་རེད། ཁྱོད་ཀྱིས་བསམ་བློ་ག་འདྲ་གཏོང་གི་ཡོད་མེད་ལ་ཁྱད་པར་མེད། གང་ལྟར། ཁྱིམ་དུ་འདུག་དགོས་པ་ལས་གང་དུ་ཡང་འགྲོ་མི་ཆོག་ཟེར་ནས་ཉིན་ཤས་རིང་རྒྱལ་བ་རབ་གསལ་ཁྱིམ་དུ་བསྡུས་ཏེ་ཕྱི་ལོགས་སུ་མ་བཏང་བ་རེད། ཉིན་ཤས་རིང་རྒྱལ་བ་རབ་གསལ་རི་ཁྲོད་དུ་བཅར་ཐུབ་མེད་སྟབས། འདུལ་བ་འཛིན་པ་རྣམས་ཀྱིས་གནས་ཚུལ་ཞིག་བྱུང་བ་འདྲ་དགོངས་ཏེ། ཀྱི་རྒྱལ་བའི་གཙུག་ཏོར་ཟེར་བའི་གནས་དེར་གཉུག་མར་གནས་པའི་རི་ཁྲོད་པ་ཞིག་ཡོད་པ། ཆེད་དུ་རྒྱལ་བ་རབ་གསལ་གྱི་ཁྱིམ་དུ་རྒྱུས་ལོན་བྱེད་པར་བཏང་བ་རེད། ཀྱི་རྒྱལ་བའི་གཙུག་ཏོར་གུང་ཟས་ཀྱི་སྐབས་སུ་རྒྱལ་བ་རབ་གསལ་གྱི་ཁྱིམ་དུ་འབྱོར་བ་རེད། ཀྱི་རྒྱལ་བའི་གཙུག་ཏོར་ཟེར་བ་ནི་སྔ་མོ་ནས་ས་ཆ་དེར་ཡོད་པའི་བོན་ལུགས་འཛིན་པའི་རི་ཁྲོད་པ་ཞིག་ཡིན་པས། གྲོང་གསེབ་རྣམས་ཀྱིས་དད་གུས་ཆེན་པོ་ཞུ་ས་ཞིག་ཡིན། ཀྱི་རྒྱལ་བའི་གཙུག་ཏོར་ཕེབས་པ་ཤེས་མ་ཐག་རྒྱལ་བ་རབ་གསལ་གྱི་ཕ་མ་གཉིས་ཀྱིས་ཁོང་ཁྱིམ་དུ་གདན་འདྲེན་ཞུས། སྐབས་དེར་རྒྱལ་བ་རབ་གསལ་གྱིས་སྐྱོ་བའི་ཉམས་དང་བཅས་སྐྱ་ཆས་ཤིག་སྤྲས་ནས་ཡོད་པ་མ་ཟད། ཞལ་ལག་ཀྱང་མཆོད་ཀྱི་མེད་པའི་གནས་ཚུལ་ཀྱི་རྒྱལ་བའི་གཙུག་ཏོར་གྱིས་གསལ་པོ་གཟིགས་པ་རེད། དེ་དུས་ཀྱི་རྒྱལ་བའི་གཙུག་ཏོར་གྱིས་ཡ་མཚར་བའི་ཉམས་དང་བཅས་མུ་ཟུ་བཙན་པར་གྱི་ཕ་མ་གཉིས་ལ། ཁྱེད་གཉིས་ཀྱི་བུ་མུ་ཟུ་བཙན་པར་རབ་ཏུ་བྱུང་ཡོད་པ་མ་རེད་དམ། སླར་སྐྱ་ཆས་གོན་དགོས་པ་ག་རེ་བྱས་པ་ཡིན། ཟེར་ནས་བཀའ་འདྲི་ཕེབས་པ་ན། ཕ་རྒན་གྱིས་ཅུང་མ་འཐད་པའི་ཉམས་དང་བཅས། དེ་ལྟར་འགྲོ་སྟངས་མ་བདེ་བ་ཞིག་བྱས་འདུག་ཀྱང་། ཁྱེད་ཀྱིས་མཁྱེན་གསལ་ལྟར་ང་ཚོའི་ཁྱིམ་དུ་བུ་འདི་རྐྱང་པ་ལས་མེད། མ་གཞི་ནས་ང་ཚོའི་ཕ་མེས་རིང་ནས་བོན་པོ་ཡིན་པས། འདི་གྲྭ་པ་བྱས་པའི་རྗེས་གྲོང་པ་ཁྱིམ་མཚེས་རྣམས་ཀྱིས་ང་ཚོ་ལ་འདུག་བཟོ་མ་བདེ་བའི་སྐད་ཆ་འདྲ་མིན་བཤད་ཀྱི་འདུག་ལ། མུ་ཟུ་བཙན་པར་གྱིས་ཀྱང་གྲྭ་པ་བྱེད་མ་བཅུག་ན་ཟས་བཀག་བྱེད་ཀྱི་ཡིན་ཟེར་ནས་ཟ་མ་གཏན་ནས་ཟ་རོགས་བྱེད་ཀྱི་མི་འདུག་ཅེས་འུ་ཐུག་པའི་ཉམས་དང་བཅས་བཤད་པ་ན། ཀྱི་རྒྱལ་བའི་གཙུག་ཏོར་གྱིས། མུ་ཟུ་བཙན་པར་ལ་ངས་ཆུང་དུས་སློབ་ཁྲིད་བྱས་མྱོང་། བྱིས་པ་འདི་གང་འདྲ་ཞིག་ཡིན་མིན་ངས་གསལ་པོ་ཤེས་ཀྱི་ཡོད། ཁོ་རང་གི་འདོད་པ་བཞིན་གྲྭ་པ་བྱེད་བཅུག་ཚེ། ཁོང་རང་ཉིད་དང་ཁོའི་ཕ་མ་ཙམ་མ་ཡིན་པར་སེམས་ཅན་སྤྱི་ལ་ཕན་ཐོགས་མཁན་བཟང་པོ་ཞིག་ཡོང་ངེས་ཡིན། ཁྱེད་གཉིས་ལ་དེ་ལྟ་བུ་བྱིས་པ་ཞིག་ཡོད་པ་ནི་རང་གི་བསོད་ནམས་ཡིན་པ་ངོས་ཟིན་དགོས། ཞེས་སོགས་ཀྱི་སློབ་སྟོན་ཞིབ་རྒྱས་གནང་བ་ན། ཕ་མ་གཉིས་ཀྱིས། ངེད་རྒན་རྒོན་གཉིས་ཀྱིས་ཉིན་རེའི་ལྟོ་གོས་ཀྱི་ལས་དོན་ཙམ་ལས་གང་ཡང་མི་ཤེས། ཁྱེད་ཀྱིས་ངེད་ཅག་ལ་མིག་ཕྱེ་བ་ལྟ་བུའི་ལམ་སྟོན་འདི་ལྟར་གནང་བ་ཡིན་ན། ང་ཚོའི་སེམས་བདེ་པོ་ཡོང་གི་འདུག་པས་བཀའ་དྲིན་ཆེ། ད་ནས་ངེད་གཉིས་ཀྱིས་ཁྱེད་ཀྱི་ལམ་སྟོན་དང་། མུ་ཟུ་གསན་པར་ཁོ་རང་གི་འདོད་པ་ལྟར་འདུལ་བ་འཛིན་པ་རྣམས་ཀྱི་སྐུ་དྲུང་དུ་གཏོང་གི་ཡིན། ཞེས་ཟེར་ནས་རྒྱལ་བ་རབ་གསལ་ཕྱི་ཉིན་ནས་ཁོ་རང་གི་འདོད་པ་ལྟར་འདུལ་འཛིན་རྣམས་ཀྱི་དྲུང་དུ་ཕེབས་སྐྱེལ་མཛད་པ་རེད།